བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་བྱིས་སྒྲུང་བུ་ཆུང་པི་ནོ་ཁྱོ་གཏམ་རྒྱུད་ལེའུ་8པ། ཇེ་པི་ཐོས་པི་ནོ་ཁྱོ་ལ་རྐང་པ་གསར་པ་བཟོས་པ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། པི་ནོ་ཁྱོ་རྐང་པ་གསར་པ་ཆ་གཅིག་དགོས་ཟེར་ནས་ངུ་བ་དང་འཁང་ར་བྱེད་འགོ་བརྩམས། འོན་ཀྱང་ཁོ་ཡི་བསྟན་བཤིག་ལ་ཉེས་པ་གཅོད་པའི་སླད་དུ། ཇེ་པི་ཐོས་ཁོ་རང་ཉིན་ཕྱེད་རིང་འུ་ཐུག་ཐབས་ཟད་ངང་ངུ་རུ་བཅུག་པ་དང་། དེ་ནས་འདི་ལྟར་སྨྲས། ཅིའི་ཕྱིར་ངས་ཁྱོད་ལ་རྐང་པ་གསར་པ་བཟོ་དགོས་སམ། ཡང་བསྐྱར་ཁྱིམ་ནས་བྲོས་བྱོལ་ལ་འགྲོ་རྗེས་ཨེ། ངས་མ་འོངས་པར་ཡག་པ་བྱེད་པའི་ཁས་ལེན་བྱེད། ཨ་ལེ་པེ་གོ་ཡིས་ངུ་བཞིན་བཤད། ཅ་དངོས་ཤིག་གོ་དུས། བུ་ཆུང་ཚང་མས་གཅིག་མཚུངས་བཤད་ཀྱི་རེད། ཇེ་པི་ཐོས་ལན་སྟེར། ངས་ཁྱོད་ལ་སློབ་གྲྭར་འགྲོ་བ་དང་སློབ་སྦྱོང་བྱེད་པ། ཁྱིམ་དུ་གཟེངས་རྟགས་འཁྱེར་ནས་ཡོང་བའི་ཁས་ལེན་བྱེད། ཅ་དངོས་ཤིག་གོ་དུས་བུ་ཚང་མས་གཅིག་མཚུངས་ཀྱི་གཏམ་རྒྱུད་བསྐྱར་ཟློས་བྱེད་ཀྱི་རེད། ཡིན་ན་ཡང་ང་བུ་གཞན་དག་དང་མི་འདྲ། ང་ཁོ་ཚོ་ཚང་མ་ལས་བཟང་ཞིང་རྟག་ཏུ་བདེན་པ་ཤོད་ཀྱི་ཡོད། ཨ་ཕ་ལགས། ངའི་ཚོང་ལས་བྱུང་བ་དང་ཁྱོད་ཀྱི་སེམས་རྟེན་ས་དང་གད་གཡོག་རྒྱུག་མཁན་བྱེད་རྒྱུའི་ཁས་ལེན་བྱེད། ཇེ་པི་ཐོ་རང་གི་སྙིང་རྗེ་བའི་བུ་ཆུང་ཕི་ནོ་ཁྱོ་ཡ་ང་བའི་གནས་སྟངས་དེ་འདྲ་ཞིག་ནང་དུ་ལྷུང་བ་མཐོང་བས། སེམས་པ་སྐྱོ་བ་དང་མིག་ཟུང་མཆི་མས་ཁེངས་སོང་། ཁོས་ཡང་བསྐྱར་ཚིག་འབྲུ་གཅིག་ཀྱང་མ་བཤད་པར། ལག་ཆ་དང་སྤུས་དག་པའི་ཤིང་དུམ་ཆུང་ཆུང་གཉིས་བླངས་ནས་ཧུར་བརྩོན་ཆེན་པོས་ལས་ལ་ཞུགས། ཆུ་ཚོད་གཅིག་ཀྱང་མ་འགོར་གོང་། ཁོས་མགྱོགས་ཤིང་དལ་ལ། རྩ་ལམ་ལྡན་པའི་རྐང་པ་ཆུང་ཆུང་གཉིས་བཟོས་ཚར་བ་དང་། དེ་གཉིས་ནི་ཕུལ་དུ་བྱུང་བའི་སྒྱུ་རྩལ་བ་ཞིག་གིས་བཟོས་པ་དང་གཅིག་པ་གཅིག་རྐྱང་རེད། དེ་ནས་ཇེ་པི་ཐོས་ཨ་ལི་པེ་གོ་ལ་མིག་བཙུམས་ནས་གཉིད་ཁུག་ཤིག་ཞེས་བཤད་པ་དང་། པི་ནོ་ཁྱོ་མིག་བཙུམས་ནས་གཉིད་ཁུལ་བྱས། ཁོས་གཉིད་ཁུག་ཁུལ་བྱེད་བཞིན་དུས་ཇེ་པི་ཐོས་གོང་ཞུས་ནང་ཞུས་པའི་སྦྱར་རྩི་ཉུང་ཉུང་དེ་བསྐུས་ཏེ། རྐང་པ་ཡར་སྦྱར་བ་དང་ཤིན་ཏུ་ལེགས་པོ་སྦྱར་ནས་ཐ་ན་སྦྱར་མཚམས་ཀྱི་རྗེས་ཤུལ་ཡང་མཐོང་མི་ཐུབ། ཨ་ལི་པེ་གོ་ཡིས་རང་ཉིད་ལ་རྐང་པ་ཡོད་པ་ཚོར་མ་ཐག་ཁོས་ཉལ་སའི་ཅོག་ཙེ་སྟེང་ནས་མར་མཆོངས་པ་དང་། དགའ་སྤྲོ་དཔག་མེད་ཀྱིས་སྨྱོས་པ་ལྟར་ཁང་པའི་ནང་ཕར་རྒྱུག་ཚུར་རྒྱུག་དང་གཡས་འཁྲབ་གཡོན་འཁྲབ་བྱེད་འགོ་བརྩམས། ཁྱེད་ཀྱིས་ངའི་ཆེད་དུ་གང་བྱས་པ་དེར་རྔན་པ་སྟེར་ཕྱིར། ང་ད་ལྟ་རང་སློབ་གྲྭར་འགྲོ་རྒྱུ་ཡིན། པི་ནོ་ཁྱོས་ཨ་ཕ་ལ་སྨྲས། བུ་བཟང་པོ་རེད། འོན་ཀྱང་སློབ་གྲྭར་འགྲོ་བར་ང་ལ་གྱོན་ཆས་འགའ་དགོས། དེ་ནས་དབུལ་ཞིང་ཕོངས་ལ། གློ་ཁུག་ནང་སྐར་ལི་གཅིག་ཙམ་ཡང་མེད་པའི་ཇེ་པི་ཐོས་ཁོ་ལ་མེ་ཏོག་ལྡན་པའི་ཤོག་བུ་ཡི་གྱོན་ཆས་ཆུང་ཆུང་ཞིག་དང་བག་ལེབ་ཆག་རོའི་ཞྭ་མོ་ཞིག་ཤིང་ཤུན་གྱི་ལྷམ་ཆ་གཅིག་བཅས་བཟོས། པི་ནོ་ཁྱོ་དེ་མ་ཐག་རྒྱུགས་ཏེ་རྫ་བུམ་གྱི་ཆུའི་ནང་དུ་བལྟས་པ་དང་། རང་ཉིད་ཀྱི་ཚུགས་ཀ་དང་བཟོ་ལྟ་དེར་ཤིན་ཏུ་མགུ་པོ་བྱུང་ནས་རྨ་བྱ་ལྟར་ཕར་ཚུར་འགྱིང་འགྲོས་བྱེད་བཞིན་བརྗོད་པ། ང་དངོས་གནས་ཕོ་ཁྱོ་ག་ཞིག་དང་འདྲ་པོ་འདུག་འདུག་དངོས་གནས་འདྲ་པོ་འདུག་ཕོ་ཁྱོ་ག་བཟོ་བྱེད་དེ་གྱོན་ཆས་སྤུས་ལེགས་རྣམས་མ་ཡིན་པར་གཙང་མ་རྣམས་ཡིན་པ་ཡིད་ལ་འཛིན་དགོས། ཇེ་པི་ཐོས་ལན་བྱིན། ཨོ། སློབ་གྲྭར་འགྲོ་བར་ད་དུང་ང་ལ་དངོས་པོ་ཞིག་དགོས། གལ་ཆེ་ཤོས་དང་ཡག་ཤོས་དེ་ང་ལ་མེད། ཨ་ལི་པེ་གོ་ཡིས་བསྐྱར་དུ་བསྣན། དེ་ཅི་རེད་དམ། ང་ལ་དག་ཆ་སྦྱོང་དེབ་མེད། ཁྱོད་དེ། འོན་ཀྱང་དེ་རག་པ་ལ་ང་ཚོས་ཅི་ཞིག་བྱ་དགོས་སམ། དེ་ལས་སླ་མོ་རེད། ངས་ངའི་ཚོང་ཁང་ནང་སོང་ནས་ཉོ་རྒྱུ་ཙམ་རེད། དེ་ན་སྒོར་མོ། ང་ལ་གཅིག་ཀྱང་མེད། ང་ལའང་མེད། རྒད་པོ་བཟང་པོ་དེས་ཤིན་ཏུ་སྐྱོ་བའི་ངང་སྨྲས། པི་ནོ་ཁྱོ་ནི་ཧ་ཅང་སྤྲོ་སྣང་ཆེ་བའི་བུ་ཆུང་ཞིག་ཡིན་རུང་། དེའི་ཕྱིར་ཁོ་ཡང་སྐྱོ་ལྷང་ངེར་གྱུར་སོང་། རྒྱུ་མཚན་ནི་དངོས་གནས་དབུལ་ཕོངས་ཀྱི་དཀའ་སྡུག་བྱུང་དུས་མི་ཚང་མས་རྟོགས་ངེས་པ་དང་ཐ་ན་བུ་ཆུང་ཚོས་ཀྱང་ཤེས་ངེས་རེད། རེད། བཟོད་བསྲན་ལྡན་དགོས། ཇེ་པི་ཐོས་དེ་ལྟར་ལན་བཏབ་སྟེ་གློ་བུར་དུ་ཡར་ལངས་པ་དང་། ལྷན་པ་དགུ་བརྩེགས་ཀྱིས་གང་བའི་ཤུར་མའི་སྟོད་ཐུང་རྙིང་ཧྲུལ་དེ་གྱོན་ནས་ཁང་པའི་ཕྱི་ལ་རྒྱུགས་སོང་། ཁོ་ཅུང་ཙམ་གྱི་རྗེས་སུ་ཕྱིར་ལོག་བྱུང་བ་དང་། ལག་ཏུ་དག་ཆ་སྦྱོང་དེབ་ཅིག་ཁྱེར་ཡོད། འོན་ཀྱང་ཁོས་སྟོད་ཐུང་རྙིང་ཧྲུལ་དེ་མཐོང་ཡུལ་དུ་མེད། ཡ་ང་བའི་རྒད་པོ་དེ་ཕུ་ཐུང་ཅན་གྱི་ནང་འཇམ་ལས་གྱོན་མེད་པ་དང་། ཕྱི་ལ་ཁ་བས་ལྷབ་ལྷབ་ཏུ་འབབ་བཞིན་འདུག་ཨ་ཕ། ཁྱོད་ཀྱི་སྟོད་ཐུང་། ངས་དེ་བཙོངས་པ་ཡིན། ཁྱོད་ཀྱིས་ཅིའི་ཕྱིར་དེ་བཙོངས་པ་ཡིན། ང་ལ་དེ་ཚ་དྲོད་ཆེ་དྲགས་པས་ཡིན། སྐད་ཅིག་མ་དེར་པི་ནོ་ཁྱོས་ལན་དེ་ཡི་ནང་དོན་རྟོགས་པས། དྭངས་ཤིང་གཙང་བའི་སེམས་པའི་ཚོར་འདུ་རྣམས་འགོག་མ་ཐུབ་པར་ཡར་མཆོངས་ནས་ཇེ་པི་ཐོའི་སྐེ་ལ་འཁྱུད་དེ། ཁོ་ལ་འོ་ཡང་ཡང་སྐྱེལ་འགོ་བརྩམས་སོ།